རང་ཚོ་བཤད་པ་ཡིན་ན། དཔེར་ན་རྒྱ་གར་དམག་མི་ནང་ལོགས་ལ་ཡིན་ནའི་ཤོད་སྲོལ་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་སྤྱིར་བཏང་དུ་ལུང་པ་ག་པར་ནང་ལོགས་ཡིན་ནའི་ཤེས་ཀྱི་འདུག་བ། མི་རིགས་ཁ་ཤས་པའི་གྱོང་པོ་ཆགས་ཡོད་རེད། ཁོས་པའི་མི་གཅིག་གིས་པའི་མི་གཞན་དག་ཡིན་ན་པའི་གཉིས་གསུམ་བརླག་དགོས་ཟེར་འདྲ་བོ། ཚུར་ཕྱོགས་པའི་མི་གཅིག་དང་ཕར་ཕྱོགས་པའི་མི་10་པའི་དགྲ་གི་ཟེར་སོང་འདྲ་སྤྱིར་བཏང་བཤད་སྲོལ་ཡོད་རེད། ས་འདི་ནང་བཞིན་བྱས་ན་ང་ཚོ་བོད་པ་བཤད་པ་ཡིན་ན། དངོས་གནས་དྲང་གནས་ཀྱི་དཔེར་ན་བོད་པ་མི་གཅིག་དང་རྒྱ་མི་མི་གཅིག་བྱས་པ་ཡིན་ན་ཏན་ཏན་བོད་པ་གྱོང་ཡོད་རེད། ད་འདི་རྒྱ་རུང་ཐག་ཆོད་པ་རེད། དེ་ནས་ཚུར་ང་ཚོ་རྒྱ་གར་ནང་ལ་ཡོད་བསྡད་མཁན་གྱི་དཔེར་ན་ཁྱེད་ཚང་མ་ལོག་ཤེས་གསལ་རེད། དཔེར་ན། དེ་ཡང་ན་རྒྱ་གར་ས་མཚམས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ས་མཐོ་ས་དེ་ལ་ཡང་ང་ཚོ་བོད་པའི་ད་ལྟ་མི་གཅིག་བརྒྱད་དེ་བ་དེ་ཚོ་གྲས་ལ་དཔེ་མ་སྲིད་པའི་གཟུགས་པོ་མཁྲེགས་པོ་དང་གྱོང་པོ་ཞིག་འདུག་ཨ། སྔོན་མ་བང་ལ་དེ་ཤི་གནས་ཚུལ་བྱུང་བའི་ཁ་ཐུག་ཡིན་ནའི་སྐོར་དེབ་དེ་བཞིན་དེ་འདྲའི་གི་ཐོག་ནས་ད་ཡོང་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཟེར་གྱོང་ལས་སླ་པོ་ཁྱོན་ནས་མ་རེད། ང་ཚོ་དཔེ་མ་སྲིད་པའི་ད་མཁྲེགས་པོ་དང་གྱོང་པོ་ཏན་ཏན་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ང་རང་ཚོ་བོད་རིགས་ཟེར་ཡ་འདི་འཛམ་བུ་གླིང་འདི་སྒང་ལ་སྐྱོ་པོ་ཞིག་ཁྱོན་ནས་ཡོད་མ་རེད། ཨ་ནི་དེ་སྔ་ཕན་ཆད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ང་རང་ཚོ་ད་བོད་པས་བོད་མི་རིགས་ཀྱི་ཅིག་དངོས་གནས་དྲང་གནས་ཀྱི་ཅིག་སེམས་ཀྱི་ནུས་པ་དང་ཅིག་ལུས་པོའི་ནུས་པའི་ཤུགས་སྒྲིལ་ས་དེ་ག་རེ་ཐོག་སྒྲིལ་རེད་ལབ་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཐོག་སྒྲིལ་རེད། ཨ་ནི་ཅིག་གསོ་བ་རིག་པ་ལ་སོགས་པ་དེ་འདྲ་ཁ་ཤས་ཁ་ཤས་ད་ཡོད་རེད། དེ་ནི་གཙོ་ཆེ་དེ་ནང་པའི་ཆོས་ཐོག་ལ་ཤུགས་སྒྲིལ་རེད། ང་ཚོ་ལས་རིགས་གཞན་དག་ནང་ལོགས་ཤུགས་སྒྲིལ་ཡོད་མ་རེད། ང་ཚོ་དངོས་གནས་དྲང་གནས་ཤུགས་སྒྲིལ་བྱས་པའི་ནང་པ་སངས་རྒྱས་པའི་རིག་གནས་འདིའི་ཐོག་ལ་ཡ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཚང་མ་ལོག་ཤེས་བསྡད་ཡོད་རེད། བོད་པའི་ནང་པ་སངས་རྒྱས་པའི་ཆོས་བོད་ལ་ད་དར་ནས་བོད་ལ་ཨ་ད་བར་དུ་ཅིག་ག་ཚོད་རེད་ཅིག་སྲུང་སྐྱོབ་བྱས་ནས་ཡོད་བསྡད་པ་དེ་དེ་དངོས་གནས་དྲང་གནས་ཀྱི་ད་སྤུས་དག་ཤོས་ཅིག་དང་ཆ་ཚང་ཤོས་ཅིག་དང་ཡག་ཤོས་ཅིག་ཆགས་བསྡད་བཞག་ཟེར་ནས་ད་དེ་རིང་ཁ་སང་མཁས་པ་ནང་པའི་ཆོས་མཁས་པ་ཚོའི་ནང་ལོགས་ལ་ཡ་ད་ཡོངས་གྲགས་ཅིག་མཐོང་བསྡད་པའི་གནས་ཚུལ་དེ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་ཕ་མེས་ཀྱི་ང་ཚོ་མི་རིགས་འདི་ཀླད་པ་གྲུང་པོ་གྱོང་པོ་ཡོད་བསྡད་པ་ཧ་ལས་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་མིའི་ལུང་པ་ད་ལྟ་འདྲ་བའི་གནས་སྐབས་ལ་ཡ་དངོས་གནས་ཅིག་གནས་ཚུལ་དང་ཐབས་སྐྱོ་པོ་ཅིག་སྒང་བསྡད་བསྡད་ཡོད་རེད། བོད་ལུང་པའི་ནང་ལ་ཆ་བཞག་ན་ཡང་རེད་དང་བའི་བདག་པོ་གཞན་དག་ཞིག་སླེབས་བྱས་བསྡད་བསྡད་ཡོད་རེད། དེ་ཡིན་ན་ཡང་དཔེར་ན་བོད་ནང་ག་ཚོད་རེད། དཔེར་ན་རྒྱ་མིའི་ངོས་ནས་ཡིན་ན་ཡང་བོད་པའི་གནས་ཚུལ་འདི་རྒྱ་མི་ལ་ཨམ་ཅོག་ཚ་པོ་ཟེར་ནས་མི་འདུག་གང་ལྟར་ཅིག་རྒྱ་མི་ལ་ཡ་སུན་པོ་ཞེ་པོ་ཅིག་བཟོ་ཐུབ་འདུག་བ། དེ་ཁོ་རྩ་བའི་བོད་ནང་ལོགས་ལ་ཡ་ཅིག་བོད་མི་རྩ་བ་ནས་རྒྱ་མིར་བློ་མ་བཏགས་ཅིག་དང་ཅིག་སོ་སོའི་རིགས་ཞེན་དང་ཅིག་དེ་འདྲས་ཀྱི་པའི་བསམ་བློ་དེ་འགྱུར་དུ་མེད་དེ་ངས་ཅིག་མཁྲེགས་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་རྒྱ་མིའི་ཁོ་སུན་པོ་ཆགས་ཡོང་གི་ཡོད་རེད་བ། ས་དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་རླབས་ཆེན་ཞིག་ཏན་ཏན་རེད་ཤག་གྱོང་པོ་ཞེ་པོ་ཅིག་རེད། ས་དེ་འདྲས་ཡིན་དུས་ང་ཚོ་རྒྱུ་མཚན་ལྡན་པའི་སྤོབས་པ་བྱེད་འོས་པ་ཞིག་ཡོད་རེད་མ་གཏོགས་ང་ཚོ་དེ་ཞུམ་བསྡད་དགོས་ཁྱོན་ནས་མི་འདུག་བ། རེད་བ། ད་དེ་འདྲ་ཡིན་དུས། ཨེ་ནི་ལྷག་བསམ་ཟེར་ནས་དངོས་གནས་དྲང་གནས་ང་ཚོ་ཐུབ་ཀྱི་རེད་མ་ཐུབ་པ་ག་རེ་ཡོད་བསམ་པའི་སེམས་ཤུགས་འདི་ཞེ་གལ་ཆེན་པོ་རེད་ཤག་དེ་ནས་དེའི་ཐོག་ལ། ཨེ་ནི། མིའི་ལས་ཀ་ག་རེ་ཞིག་ལ་ཡིན་ན་ཡང་གང་ལྟར་སྒྲིག་འཛུགས་ཀྱི་ཐོག་ནས་ཡོང་བསྡད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་དེ་བཙན་བྱོལ་ལ་ཡ། ཨེ་ནི། ཡོད་བསྡད་པ་ཚོའི་ནང་ལ་ང་ཚོ་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་ཡི་སྒྲིག་འཛུགས་དེ་རྩ་ཆེན་པོ་ཆགས་རེད། ས་དེ་འདྲ་ཡིན་དུས་ཅིག་སྒྲིག་འཛུགས་ཨ་འདྲ་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཀྱི་ཅིག་ཚགས་ཚུད་པོ་ཡོང་ཡ་ཅིག་དང་། ཡང་ཅིག་མིའི་རིགས་ཁ་ཤས་ལ་ཡ་དངོས་གནས་རང་ཅིག་དང་བོད་ཀྱི་འབོད་སྐུལ་བྱས་ནས། ཨ་ནི་གཞེན་སྐུལ་བྱས་ནས་ད་གའི་ཐོག་ནས་འགྲིག་བསྡད་མཁན་རིགས་ཅིག་ཡོང་གི་ཡོད་རེད། ཡང་མི་རིགས་ཁ་ཤས་ལ་ཡ་ཡང་ཅིག་དམ་པོས་དམ་བཅིངས་ཀྱི་ཐོག་ནས་ཡང་ཁོ་རང་ཕར་འགྲོ་སྟངས་རུ་ཅིག་བྱུང་ན་ཕན་ཐོགས་ཆེ་གི་རེད། དེ་འདྲ་ཞིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཅིག་སྒྲིག་འཛུགས་ཀྱི་གནས་སྟངས་རུ་ཡོད་བསྡད་པ་དེ་ཚོ་གྲས་དེ་ཏན་ཏན་ག་འདྲ་བྱས་ནས་ཡང་ཅིག་ཚགས་ཚུད་རུ་གཏོང་ཡག་ཐབས་ཤེས་རུ་ཁག་ཁག་འདུག་བ། དེའི་རིང་ཚོ་ཏན་ཏན་ཅིག་ཡང་བསམ་བློ་གཏང་དགོས་ཀྱི་གལ་ཆེན་པོ་ཆགས་ཡོང་གི། དེ་ནས་ད་ཁ་སང་ང་ཚོ་དེ་གསུམ་བཅུའི་དུས་ཆེན་ཁ་ཐུག་ལ་སྐད་བྱུང་བ། ང་རང་ཚོ་རིག་གཞུང་རྩ་ཆེན་པོ་ཞིག་རེད། ད་རིག་གཞུང་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་བོད་མི་རིགས་ཟེར་ནས་མིང་ཐོགས་ཡག་གི་གཞི་རྩ་རྒྱུ་མཚན་འདི་ཨ་ནི་གདོང་མི་འདྲ་རུ་བྱས། སྣ་ཁུག་མི་འདྲ་རུ་བྱས། ད་མིག་མི་འདྲ་རུ་བྱས་ནས་བྱས་བསྡད་པ་ཞིག་མ་རེད། ང་རང་ཚོ་ལ་ཡ་སོ་སོའི་ལུང་པའི་གནས་སྟངས་མི་འདྲ་ཞིག་དང་དེ་ལ་གཞིགས་པ་ཅིག་གིས་ཨ་ནི། ག་སོགས་རེད། རིག་གཞུང་ཅིག་དང་ཨ་ནི་མི་ཚེ་སྐྱེལ་སྟངས་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་མི་རིགས་ཟེར་ནས་ཐ་དད་སོ་སོ་འབུར་དོད་ལ་ཡ་ཡོང་བསྡད་ཡག་གི་གཞི་རྩའི་རྒྱུ་མཚན་འདི་སོ་སོའི་རིག་གཞུང་འདི་ཆགས་ནས་ཡོད་པ་ཡིན་དུས་ད་རིག་གཞུང་འདི་རྩ་ཆེན་པོ་ཞིག་རེད། འདི་གལ་ཆེན་པོ་འདུག་ཟེར་བ་བཤད་བསྡད་ཡོད་རེད་བ། ད་རིག་གཞུང་རྩ་ཆེན་པོ་རེད་ཟེར་ནས་རིག་གཞུང་འདི་སོ་སོའི་གུས་ཞབས་བྱེད་ཡག་བཟོ་འདྲ་ཅིག་ཐོག་ནས་རྩ་ཆེན་པོ་བྱེད་ཡག་ཅིག་མ་རེད། ཁོ་དངོས་གནས་རང་ག་སོགས་རེད། ཕ་གི་དངོས་ཡོད་གནས་ཚུལ་ལ་ཡ་སྡང་པོ་ཡོད་བསྡད་པ་ཅིག་འདི་བཟོ་དགོས་འདུག་བ། ས་དེ་འདྲ་ཡིན་དུས། དེ་སྔ་ང་རང་ཚོའི་སྡེ་ཚན་རུ་ཅིག་ལས་རིགས་སྡེ་ཚན་རུ་ཁ་ཤས་ནང་ལོགས་ལ་བོད་ཡིག་གི་ད་མིང་ཚིག་ཐོག་ནས་མ་འདང་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དེ་སྔ་ཕན་ཆད་བེད་སྤྱོད་བྱས་ཁོ་ཁྱོན་མ་བྱུང་བ་རེད་བ། དེ་བེད་སྤྱོད་བྱེད་ཡག་མ་བྱུང་བའི་རྐྱེན་པས་ཁོ་འཚར་ལོངས་རོགས་བྱེད་མ་ཐུབ་པ་ཞིག་རེད་མ་གཏོགས་རྩ་བའི་བོད་ཡིག་གི་མ་འདང་ནས་དེ་ཅི་རྩ་བ་ཉིད་ནས་མ་རེད། ད་དེ་བས་ན་གསལ་པོ་ཞུ་ཆོག་རེད། དཔེར་ན་ནང་པའི་ཆོས་སྐོར་ལ་ཆ་བཞག་ན་ལེགས་སྦྱར་སྐད་དེ་ཕྱུག་ཤོས་ཆགས་བསྡད་ཡོད་རེད། ད་ལེགས་སྦྱར་སྐད་ཕྱུག་ཤོས་བརྩི་ཡག་གི་སྐད་དེ་ལ་བོད་པའི་མིང་ཚིག་ནང་ལོགས་ལ་དཔེ་འདང་ཐག་ཆོད་ཅིག་དཔེ་འདང་ངེས་ཆགས་བསྡད་འདུག་བ། ད་དེ་བོད་ཀྱི་སྐད་ཡིག་དེ་ནང་པའི་ཆོས་ཀྱི་ནང་ལོགས་ལ་ད་བེད་སྤྱོད་ཆ་ཚང་ཞིག་ད་དུས་ཚོད་མང་པོའི་རིང་ལ་བྱས་པ་རེད། དེ་འདྲ་ཡིན་དུས་ད་ནི་ཁོ་ར་དཔེ་དེ་ཚད་དུ་མ་སོང་ནས་དཔེ་གཟུགས་ཚད་དུ་མ་སོང་ནས་ཆ་ཚང་ལོངས་པ་ཞིག་བྱུང་བ་ཡིན་པ་རེད། ད་དེ་དང་ཞིག་ལས་རིགས་རེད་བོ། གང་ལྟར་ཞིག་ཤེས་ཡོན་གྱི་སྡེ་ཚན་གཞན་དག་ཚོ་ནང་ལོགས་ལ་དེ་སྔ་ཕན་ཆད་ང་རང་ཚོ་བོད་ཡིག་ཁོ་བེད་སྤྱོད་བྱེད་ཡག་ཅིག་དུས་ཚོད་མ་བྱུང་བ་ཡིན་དུས་ཙང་ནས་ཁོ་མི་དུ་མ་སོང་ན་ང་ཚོ་འཚར་ལོངས་བྱེད་མ་ཐུབ་པ་རེད། ས་དེ་འདྲ་ཡིན་དུས་ད་ང་ཚོའི་མི་ཐོག་འདི་འཛམ་བུ་གླིང་འདི་སྒང་ལ་ཡ་ད་ཕྱི་ནང་ག་ས་ག་ལ་འབྲེལ་བ་སླེབས་བསྡད་པའི་དུས་ཚོད་ཆགས་བསྡད་དེ་ཡོད་རེད། ལྷག་པར་ཅན་དུ་ང་རང་ཚོ་བོད་ལུང་པའི་ནང་ལོགས་ལ་ཡ་ད་སོ་སོའི་ཤེས་རིག་རྩ་མེད་འགྲོ་ཡག་ཅིག་དུས་ཚོད་ཅིག་སླེབས་ཡོང་བ་ཡིན་དུས་ཙང་ནས་ང་རང་ཚོའི་བོད་ཡིག་ཡ་ག་སོ་རེད་ད་ཕྱུག་པོ་བཟོ་ཡག་དང་ཁོ་གང་ལྟར་ཅིག་འདང་བཟོ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཤག་དེ་བོད་ལ་ཡོད་མཁན་ཚོས་དེ་རིང་ཡོང་དུའང་ཅིག་ད་སློབ་གྲྭའི་ནང་ལོགས་ལ་ཡ་བོད་ཡིག་གཙོ་བོ་བྱས་ནས་བསླབ་བསྡད་མཁན་དེ་ཡིན་ཏེ། སློབ་གྲྭ་ཡར་ཐོན་ནས་ཡོང་དུས་ཨ་ནི་ལས་རིགས་ཤིག་ནང་ལས་རིགས་སྡེ་ཚན་ཞིག་ནང་སླེབས་ཡོང་དུས་ཨ་ནི་བསླབ་བཞག་པའི་ཡི་གེ་ཁོས་མ་འདང་ཆགས་བྱས། དཔེར་ན་མོ་ཊ་བཟོ་བཅོས་རྒྱག་ས་ཞིག་སླེབས་པ་ཡིན་ན་རྒྱ་མིའི་མིང་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་སྐད་ནང་ལོགས་ནས་མིང་ཚིག་ཏག་ཏག་ཆ་ཚང་ལོག་ང་ཚོ་ཆགས་ཐུབ་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་རྒྱ་ཡིག་མ་ཤེས་མཁན་མི་དེ་གིས་ཨ་ནི་བྱེད་ཡ་མེད་བསྡད་མཁན་ཅིག་ང་རང་ཚོ་དེ་རྒྱ་གར་ལུང་པའི་ནང་ལ་ཡོད་བསྡད་པ་ཡིན་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་བོད་ཡིག་ཐོག་ལ་ཨང་ཀི་དང་པོ་བྱས་པ་ཡིན་ན་ཡང་ཁོ་ད་ཡང་ལས་རིགས་གཞན་དག་ཞིག་ནང་སླེབས་ཡོང་དུས་ཙང་ནས་བོད་ཡིག་གི་ཐོག་ནས་ཚད་ལོངས་ཅིག་གི་ད་ཡར་རྒྱས་ད་ཕྱིན་མ་ཐུབ་པའི་ལས་རིགས་སྡེ་ཚན་ཞིག་ནང་ལོགས་ལ་ཨ་ནི་ལས་ཀ་ཞིག་སླེབས་ཡོང་དུས་ཙང་ནས་ཨ་ནི་བོད་ཡིག་མ་འདང་ཆགས་ནས་ཡོང་གི་ཡོད་རེད་པ། ས་ད་འདི་ད་དེ་འདྲ་ནས་མ་བྱུང་བ་རེད། ད་བྱེད་ཐབས་ཡོད་མ་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་མ་རེད་པ། ད་ནང་པ་སངས་རྒྱས་པའི་དཔེར་ན་ཆོས་ཀྱི་ནང་ལོགས་ལ་ཡ་བོད་སྐད་ཆ་ཚང་འདང་ཡ་དེ་སྔ་མོ་བོད་སྐད་བྱུང་བའི་ཉིན་མོ་དེ་ནས་ནང་པའི་སྐད་དེ་ཆ་ཚང་འདང་ཞིག་མ་རེད་པ། ཁོ་མི་ཐོག་ནས་མི་ཐོག་ཨ་ནི་ལེགས་སྦྱར་སྐད་ཕན་ནས་ཚུར་ཡོང་གིན་ཡོང་གིན་ལ་ཡ་ཨ་ནི་བོད་ཡིག་གསར་པ་བོད་སྐད་ཀྱི་མིང་ཚིག་གསར་པ་དེ་བཟོ་གི་བཟོ་གི་བཟོ་གི་ཕྱིན་ནས་གཞུག་གུ་གཏན་འབེབས་ཆགས་ཡོང་དུས་ཙང་ནས་ཨ་ནི་ལེགས་སྦྱར་སྐད་བེད་སྤྱོད་བྱེད་མ་དགོས། ང་རང་ཚོ་བོད་སྐད་ཁོ་རའི་ཐོག་ནས་ཅིག་ནང་པའི་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བཤད་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་ད་དེ་དེ་བཞིན་བྱས་ནས་ང་རང་ཚོ་ད་དེ་རིང་ཁ་སང་ད་འོ་ཅིག་ཡོད་རེད། བོད་ཡིག་གི་སློབ་ཚན་ཚང་མ་ལོག་བོད་ཡིག་བརྒྱུད་ནས་བསླབ་ཡག་ཅིག་བྱེད་དགོས་འདུག་ཨ་ནི་ཡིན་ན་ཡང་ལམ་སང་ལག་ལེན་འཁེལ་མ་ཐུབ་པ་རེད། གཞན་དེ་དུས་འོ་སྐད་ཆ་ཁ་ཤས་ཡོང་དུས་ད་དཔེར་ན་ལམ་སང་ད་ཅིག་སློབ་དེབ་ཆ་ཚང་ཞིག་ཡོང་གི་ཡོད་མ་རེད་དེ། དཔེར་ན་སང་ཉིན་སང་གནངས་འཛིན་གྲྭའི་ནང་བསླབ་ཡག་གི་དོན་དག་དེ་ཨ་ནི་ག་སོགས་རེད། དོ་དགོང་སང་དགོང་བྱས་ནས་དཔེར་ན་ལམ་སང་ལམ་སང་རྒྱུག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 ་བྱས་པའི་སྣུམ་བག་ཅིག་ལས་མ་བྱུང་ནས་བརྒྱབ་ནས་འདུག་ཕྱིན་པ་ཡིན་ན་ཨ་ནི་རིམ་པས་རིམ་པས་ཀྱིས་བོད་སྐད་ནང་ལོགས་ལ་ཆ་ཚང་བཤད་ཐུབ་པ་ཞིག་ཡོང་གི་རེད། ད་ཁོ་ཉི་མ་དང་པོ་ཁོ་རང་ནས་སྤུས་དག་ཤོས་ཤིག་སྔོན་ལ་སྒུག་གི་ཡོད་པ་ལ་ཡ་རེ་བ་རུ་བརྒྱབ། ཨ་ནི་སྤུས་དག་ཤོས་ཁོ་ཡི་མ་འགྲུབ་པའི་བར་དུ་ཨ་ནི་སྒུག་སྒུག་སྒུག་ཞིག་བསྡད་པ་ཡིན་ན་ཨ་ནི་རྦད་དེ་ག་ལ་འགྱངས་བྱས་རྗེས་ལུས་ཐེབས་ཡ་ཉེན་ཁ་ཡོད་རེད་ཟེར་ནས་སྔོན་མ་དེ་འདྲ་སྐད་ཆ་བྱུང་བ་རེད། ད་ཕལ་ཆེར་འདི་ཆགས་པའི་ཚོར་ཆགས་བསྡད་ཤག་ད་མིའི་ལུང་པ་སླེབས་ནས་ལོ་26་འགྲོ་གི་ཡོད་རེད། ད་ག་སོགས་རེད། སློབ་ཚན་མང་པོ་ཞིག་ནང་ལོགས་ལ་ཡ་བོད་སྐད་ཀྱི་ཐོག་ནས་ད་ལབ་ཡ་ཅིག་ད་ག་སོགས་རེད་པས། ཡར་རྒྱས་ཤར་འགྲོ་ཐུབ་ཀྱི་མི་འདུག་པ། ས་དེ་འདྲ་ཡིན་དུས་ཨ་ནི་དཔེར་ན་བོད་ག་སོགས་རེད། བོད་ཡིག་ནང་ལ་ཡོད་བསྡད་པ་དེ་འདྲའི་དབྱིན་ཇི་ནང་ལ་ཕར་བསྒྱུར་ཡག་དང་། དབྱིན་ཇི་ནང་ལ་ཡོད་བསྡད་པ་དེ་འདྲའི་བོད་ཡིག་ནང་ལ་ཚུར་བསྒྱུར་ཡག་གཉིས་པོ་དེ། ད་སྔན་མ་ནས་ཡིན་ན་ཏན་ཏན་ང་རང་ཚོ་བོད་ཡིག་ནང་ལོགས་ལ་ཡོད་བསྡད་པ་དེ་དབྱིན་ཇིའི་སྐད་ཡིག་ནང་ལ་མེད་བསྡད་པ་དེ་འདྲ་ཕར་བསྒྱུར་ཡག་དེ་ང་ཚོ་དགོས་མཁོ་ཆེན་པོ་ཆགས་བསྡད་ཡོད་རེད། མཁོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཆ་འདྲ་བའི་སྐབས་ལ་ཡ་ཏན་ཏན་ཕྱི་རྒྱལ་སྐད་ཡིག་ནང་ལ་ཡོད་བསྡད་པ་ད་སྐད་ཡིག་ཁྱབ་ཆེ་ཤོས་ད་ཁོ་ག་སོགས་རེད། བོད་ཀྱི་ཕན་ཐོགས་ཟེར་ནས་མི་འདུག་ད་ག་ད་འགྲོ་རྒྱུག་རུ་ཆེ་ཤོས་དབྱིན་ཇི་ཆགས་བསྡད་ཡོད་པ་ཡིན་དུས་ཙ་ནས་ང་ཚོ་བོད་པའི་ནང་ལོགས་ལ་ཡིན་ན་དབྱིན་ཇི་ཤེས་མཁན་མང་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་དབྱིན་ཇིའི་ཡི་གེ་ནང་ལ་ཡོད་བསྡད་པའི་ད་ག་སོགས་རེད། ཅིག་ཤེས་བྱ་གསར་པ་དེ་ཚོ་གྲས་དེ་ཡིན་གཅིག་མིན་གཅིག་ད་ངེད་ལ་རྒྱལ་པོ་དང་ཆ་ཚང་པོ་ཞིག་ད་ཡོང་ཡ་ཡོད་མ་རེད། ཡིན་ནའི་ད་དུས་དུས་ཅིག་ལས་མ་བྱུང་ནས་གང་ལྟར་བོད་ཡིག་ནང་ལོགས་ལ་ཚུར་སླེབས་ཐུབ་པ་ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཤེས་ཡོན་བོད་སྐད་བརྒྱུད་ནས་བསླབ་ཐུབ་པ་ཅིག་དང་བོད་སྐད་བརྒྱུད་ནས་ཤེས་ཐུབ་པ་ཅིག་དེ་དཔེ་གལ་ཆེན་པོ་རེད་ཤག་དེ་བྱུང་པ་ཡིན་ན་བོད་ཡིག་ཡར་རྒྱས་འགྲོ་གི་ཡོད་རེད། བོད་ཡིག་ཕྱུག་པོ་ཆགས་ཡོང་གི་ཡོད་རེད། ཤེས་བྱ་གསར་པ་དེ་སྐད་ཡིག་དེ་གཞན་དག་ཅིག་བརྒྱུད་ནས་འགྲོ་དགོས་ཆགས་པ་ཡིན་ན་བོད་ཡིག་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་ཡིག་ཡར་རྒྱས་བཏང་ཟེར་ནས་སྙན་ངག་སུམ་རྟགས་ཅིག་མང་ཙམ་བསླབ་ཡག་རོགས་དེ་གཅིག་པོ་གི་ཐོག་ནས་གོ་རྒྱུ་མི་གོ་ག་སོགས་གོ་ན་འགྲིག་གི་མི་འདུག་བ། ད་གང་ལྟར་ག་སོགས་རེད། བོད་ཀྱི་ཤེས་བྱའི་སྡེ་ཚན་གཞན་དག་གིས་དེ་བོད་སྐད་ནང་ལོགས་ལ་ཚུར་བསྒྱུར་ནས་ཁོའི་མིང་ཚིག་གཏན་འབེབས་རོགས་ནང་སང་ངེད་ལ་དུས་གཅིག་ཏུ་ཆ་ཚང་ཞིག་ད་ཡོང་གི་མ་རེད་དེ། ཡིན་ན་ཡང་ཨ་ནི་ཅིག་རིམ་པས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 ་བྱས་ནས་ཁོ་བསྒྱུར་ཡག་དེ་མང་ཙམ་དང་རྣམ་གྲངས་མང་ཙམ་བསྒྱུར་བ་པོ་མང་ཙམ་བྱུང་པ་ཡིན་ན། དེ་ནས་ཡང་ག་སོགས་རེད། དཔེར་ན་ང་ཚོ་བོད་ལ་ཡིན་ནའི་ཅིག་སྐད་གསར་བཅད་ཟེར་འདི་འདྲའི་གི་ཕར་གཏན་འབེབས་བྱེད་ཡག་ཟེར་འདྲའི་གི་སྔ་མོ་ཡིན་ནའི་བྱུང་ཡོད་རེད། ད་དེར་སྐད་ཆ་ཡིན་ནའི་དེ་དེ་བཞིན་བྱས་ནས་ཡང་ཁོ་ར་ཁོ་ར་གཞུག་གུ་ཡང་ཅིག་ཚོགས་འདུ་རྒྱས་བསྡུས་འདྲ་ཚོགས་ནས་དེ་འདྲའི་གི་ཐོག་ནས་ཨ་ནི་ ཅིག་བསྒྱུར་བཞག་པའི་མིང་ཚིག་འདྲ་མི་འདྲ་དེ་དེ་ད་སྤྱི་ཡོངས་གཅིག་གྱུར་གྱི་ཐོག་ནས་གཏན་འབེབས་བྱེད་ཡག་གི་ཨ་ནི་གོ་བསྡུར་བྱ་དེ་འདྲ་ཡོང་གི་རེད་པ། སྔོན་ལ་དེ་བྱས་པ་གང་ལྟར་ཅིག་གདམ་ག་རྒྱག་ས་མང་པོ་ཅིག་བསྒྱུར་བཞག་པ་ཁག་མང་པོ་ཞིག་མ་བྱུང་ན་བྱེད་ཡག་སྐོར་ཁྱོན་ནས་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཏན་ཏན་ག་ཚོད་རེད། འདི་བསྒྱུར་ཡག་གལ་ཆེན་པོ་འདུག་གཅིག་བྱས་ན་བོད་ནང་ལོགས་ལ་ཡ། གནས་སྐབས་གཅིག་གི་རིང་ལ་རྒྱ་མིས་བོད་སྐད་ཡར་རྒྱས་གཏོང་ཡག་གི་ཆེད་དུ་དང་བོད་པའི་ཤེས་ཡོན་ཡར་རྒྱས་གཏོང་ཡག་དོན་དག་ལ་ཡ། ཨ་ནི་མིང་ཚིག་གསར་པ་དེ་འདྲའི་ཕལ་ཆེར་བསྒྱུར་ཡག་ཡོང་མདོག་ཁ་པོ་རེད། ཡོང་མདོག་ཁ་པོ་རེད་དེ་དེ་ཡི་དེ། སྤྱིར་བཏང་གང་ལྟར་ག་ཚོད་རེད། ད་ཤེས་ཡོན་མང་ཆེ་དེ་ནི་དེང་དུས་ཀྱི་ད་དམ་པའི་ཤེས་ཡོན་མང་ཆེ་ཞིག་དབྱིན་ཇི་དང་ཅིག་ག་ཚོད་རེད། ནུབ་ཕྱོགས་པའི་སྐད་ཡིག་ནང་ལོགས་ནས་ཡོང་བསྡད་པ་ཞིག་དང་པོ་དེ་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། ད་ནུབ་ཕྱོགས་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་མིང་ཚིག་གཅིག་དེ་སྔོན་ལ་རྒྱ་ཡིག་ནང་ལ་བསྒྱུར། རྒྱ་སྐད་ནང་ལ་བསྒྱུར། རྒྱ་སྐད་ནང་ལ་བསྒྱུར་བྱས་པ་དེ་ནས་ནི་བོད་སྐད་ནང་ལ་བསྒྱུར་ནས་ཡོང་དུས་ཁོ་ཙམ་ཅིག་གོ་དུས་ཡག་པོ་ཡོད་མ་རེད། ད་དཔེར་ན་ད་ནམ་རྒྱུན་ང་ཚོ་ད་རྟག་པར་དཔེར་ན་བེད་སྤྱོད་བྱེད་ཡག་ཅིག་མོ་ཊ་དང་ག་ཚོད་རླངས་འཁོར་དང་སྣུམ་འཁོར་ཟེར་རོ། ཆི་ཁྲེ་ཧུ་ཁྲེ་ཟེར་དེ་ཚོ་གྲས་དེ་ངོ་ཐོག་གི་ཕ་གིའི་དོན་དག་ལ་ཕྱིན་པ་ཡིན་ན་ཁོ་ཏག་ཏག་དེ་དང་ཁོ་མ་འགྲོ་ངེས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་སྐད་ནས་ཚུར་བསྒྱུར་ཡིན་དུས་ཙང་ནས་ཨ་ནི་རླངས་འཁོར་དང་མེ་འཁོར་ཟེར་ནས། རེད་བ། ས་དེ་འདྲ་ཡིན། དཔེར་ན་མོ་ཊ་ལ་ཡ་དངོས་གནས་བྱས་ན་ཁོ་ཕ་གིའི་མེ་ཚང་འབར་ནས་མེ་ཚང་འབར་བའི་ཤུགས་དེའི་ཐོག་ནས་འགྲོ་གི་ཡོད་རེད། དེ་ལ་ཡ་རླངས་འཁོར་ཟེར། ངོ་ཐོག་དྲངས་ནས་རི་ལི་ཡིན་ན། རླངས་པའི་རླངས་ཤུགས་ཀྱི་ཐོག་ནས་འགྲོ་ཡ་ཅིག་དེ་ཁོ་མེ་འཁོར་ཟེར་མིང་བཏགས་ཤག་པ། ཁོ་རྒྱ་སྐད་ཁོ་རའི་ཐོག་ནས་ཁ་ཐུག་ལ་བསྒྱུར་བཞག་པ་ཞིག་ཆགས་ནས་དེ་ཡིན་དུས་རན་པོ་མེད་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དེ་རྒྱ་གར་ལུང་པར་ཡོད་བསྡད་པ་ཚོས་བོད་ནང་ལོགས་ལ་ཡ་རྒྱ་མིའི་སྐད་ཡིག་བརྒྱུད་ནས། ད་རྒྱ་མིའི་སྐད་ཡིག་བརྒྱུད་ནས་ཨ་ནི་གཞི་ནས་བོད་སྐད་ནང་ལ་བསྒྱུར་བ་དེ་ལས་ང་རང་ཚོས་ད་དེ་མིའི་ལུང་ད་རྒྱ་གར་ལུང་པའི་ནང་ཡོད་བསྡད་མཁན་ནང་ལོགས་ལ་དབྱིན་ཇི་ཤེས་པ་མང་པོ་ཞིག་ཡོད་རེད། དེ་ཙམ་དུ་མ་ཟད་པའི་ཅིག་ད་ལུང་པ་དཔེར་ན་ག་ཚོད་རེད། དཔེར་ན་རིག་གནས་རུ་གསར་པ་ཞིག་དཔེར་ན་དང་པོ་དཔེར་ན་ལེ་ཊིན་ནང་ལ་ཡོད་པ་ཡིན་ནའི་རེད། དཔེར་ན་ཧྥ་རན་སི་ནང་ལ་ཡོད་པ་ཡིན་ནའི་རེད། འཇར་མན་ནང་ལ་ཡོད་པ་ཡིན་ནའི་རེད། དཔེར་ན་དབྱིན་ཇི་ནང་ལ་ཡོད་པ་ཡིན་ནའི་རེད། སི་པེ་ནིཤ་ནང་ལ་ཡོད་པ་ཡིན་ནའི་རེད། གང་ནང་ལ་ཡོད་པ་ཅིག་ནས་དང་པོའི་འབྱུང་རྩ་ཁོ་རང་ལ་ཡ་ང་ཚོ་འདི་གཏུགས་ནས་ག་ཚོད་རེད་གོ་བསྡུར་བྱེད་ཡ་ད་དེ་འདྲ་ཏན་ཏན་ང་ཚོ་བྱེད་ཐུབ་དགོས་རེད་པ། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་རྒྱ་མིའི་སྐད་ཡིག་བརྒྱུད་ནས་ང་ཚོ་བོད་སྐད་ནང་ལ་བསྒྱུར་མིན་པ་བྱས། ང་རང་ཚོས་ཁ་ཐུག་ལ་ཡ་དང་པོའི་མིང་ཚིག་ཡོང་སའི་སྐད་ག་ཡིན་ནའི་ཁོ་རང་རང་གཏུགས་ནས་དེ་ནས་ཁ་ཐུག་ལ་ཡ་ང་ཚོ་བསྒྱུར་ཐུབ་ཡ་ཅིག་ང་ཚོ་བྱེད་ཐུབ་ཀྱི་རེད། ཆ་རྐྱེན་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ང་ཚོ་ཏན་ཏན་འདི་དོ་སྣང་བྱེད་དགོས་ཀྱི་བསམ་དྲན་གྱི་ཡོད། འདི་བྱས་པ་ཡིན་ན་ནི་བོད་སྐད་ཡར་རྒྱས་འགྲོ་གི་རེད། བོད་སྐད་ཡར་རྒྱས་ཕྱིན་ནས་གང་ལྟར་ཤེས་བྱའི་རྣམ་གྲངས་རགས་པའི་ཕྱིས་སུ་ཅོག་བོད་སྐད་བརྒྱུད་ནས་བཤད་ཐུབ་པ་བྱུང་ན། ཨ་ནི་བོད་སྐད་ཕྱུག་པོ་ཆགས་ཡོང་གི་ཡོད་རེད་པ། ཨ་ནི་བོད་སྐད་ནང་ལོགས་སློབ་སྦྱོང་བྱས་བཞག་པའི་མི་དེ་གིས་ཨ་ནི་ལས་རིགས་ག་རེ་ནང་བྱེད་དགོས་བྱུང་ནའི་ཁོ་རང་བོད་སྐད་ཁོ་རའི་ཐོག་ནས་ཆ་ཚང་འདང་ངེས་ཡིན་དུས་ཙང་ནས་ཁོ་ལས་ཀ་བྱེད་དགོས་བྱུང་ནའི་དཀའ་ངལ་མེད་པ་ཆགས་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས། ད་དེ་འདྲ་བྱས་ཡོང་པ་ཡིན་ན་ཅིག་རྒྱུགས་སྤྲོད་ཞིག་དང་དེ་འདྲ་གི་ཐོག་ནས་གཅིག་བྱས་ན་ཡང་གནས་ཚུལ་ཡང་དཀའ་ངལ་གསར་པ་འདྲ་ཡོང་སྲིད་མདོག་ཁ་པོ་རེད་དེ། ད་འདི་བྱས་པ་ཡིན་ན་དཀའ་ངལ་ཅིག་འཕྲད་ཀྱི་རེད་ཟེར། བསམ་འཆར་ཞིག་ཏན་ཏན་ཡོང་གི་རེད། བསམ་འཆར་ཡོང་པའི་ཁ་ཐུག་ལ་ཡག་པོ་ཞིག་རེད། དཀའ་ངལ་འདི་སེལ་ཐབས་ཀྱི་ཡང་ཐབས་ཤེས་ག་ཐུབ་པ་འདི་བསམ་བློ་བཏང་དགོས་རེད་བ། འོ་ད་ལས་ཀ་འདི་བྱས་པ་ཡིན་ན་དཀའ་ངལ་འདི་འཕྲད་ཀྱི་རེད་ཟེར་ཨ་ནི་བཞག་བཞག་ན་ཨ་ནི་ཡར་རྒྱས་འགྲོ་གི་མ་རེད་བ། འོ་ལས་ཀ་འདི་བྱས་པ་ཡིན་ན་དཀའ་ངལ་འདི་འཕྲད་ཀྱི་རེད། དཀའ་ངལ་འདི་འཕྲད་སོང་ན་སེལ་ཐབས་འདི་བྱེད་དགོས་རེད་ཟེར་འདུག་ཟེར་ད་ང་ཚོ་མུ་མཐུད་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ཁོ་ཡར་རྒྱས་འགྲོ་ཐུབ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ད་ང་ཚོ་བོད་ཡིག་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་ཟེར་ཡ་དེ། དེ་འདྲའི་ཐོག་ནས་ང་ཚོ་ཏན་ཏན་བསམ་བློ་བཏང་དགོས། དེ་ཏོག་ཙམ་མེད་པ་བཟོ་ཞིག་འདུག་འདི་ནས། ད་བར་མཚམས་ལ་ཡ། ང་ཚོ་ཆབ་སྲིད་ཀྱི་གནས་སྟངས་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་ཏན་ཏན། ག་འདུག་ད། ངས་ད་ནང་ད་རྒྱ་མི་དམར་པོ་ལ་ཡ་ད་ང་ཚོ་འབྲེལ་བ་བྱེད་ཡག་གི་ཡང་བྱེད་སྟངས་གཅིག་ཡོད་རེད། དེའི་དེ་ད་ཚང་མ་ལ་ཤེས་བསྡད་པའི་གནས་ཚུལ་འདི་རེད། ད་དེ་འདྲ་ཡིན་དུས་ད་བར་ལམ་ནས་ང་ཚོ་དེ་ཡང་ད་སྔ་ཕྱི་སྐད་ཆ་བྱུང་། ད་ཏན་ཏན་ཡང་ང་ཚོ་བོད་ནང་ལོགས་ནས་ཆ་བཞག་ན་ཡང་ད་རྒྱ་མིས་ཕར་ཚུར་ཅིག་གཉེན་འཕྲད་འགྲོ་ཡག་གི་གོ་སྐབས་ཤིག་འདུག་སྤྲད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ད་དུས་ཚོད་གསར་པ་ཞིག་གང་སླེབས་ཡོང་གི་འདུག་བ། ས་ད་དེ་ལ་ཕར་ཅིག་ཡང་བྱེད་ཐབས་ཤིག་ཏན་ཏན་དགོས་ཀྱི་འདུག་ཟེར་ནས། ད་འོ་འདི་བྱས་ནས་གང་ལྟར་བོད་ལ་ཕར་མི་འགྲོ་གི་ཡོད་རེད། ཕ་ནས་ཚུར་མི་ཡོང་གི་ཡོད་རེད། བྱས་ནས་བོད་ལ་ཕར་ཅིག་ཕྱིན་ཕྱིན་ཆད་ལ་ཡ་ཅིག་ནོར་འཁྲུལ་ཡིན་པར་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཕར་ཕྱིན་པ་ལ་ཕྱིན་སྟངས་རེད། ཕྱིན་ནས་རྒྱབ་བཀྱེད་ནས་ཕྱིན་པ་ཡིན་ན་ད་དངོས་གནས་ནོར་འཁྲུལ་རེད། ད་རྒྱབ་བཀྱེད་མིན་པ་བྱས་ཁོ་དངོས་གནས་རང་ཕ་གི་ག་ཟུག་རེད། ཡང་ཕ་གི་ཕན་ཐོགས་ཡོད་བསྡད་པ་ཅིག་གིས། ཕ་གི་ད་བྱས་རྗེས་དང་གྲུབ་འབྲས་རུ་ཅིག་ཐོན་པ་བྱས་ནས་ཨ་ནི་འགྲོ་བཞག་པ་དེའི་དེ་ད། ད་སྤྱིར་བཏང་གི་འགྲོ་སྟངས་ཐོག་ནས་ཡང་ཕྲན་བུ་ཕྲན་བུ་ད་ཅིག་མ་མཛེས་པ་དང་མི་བདེ་བ་དེ་འདྲ་ཡོང་གི་ཡོད་ན་ཡང་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་ཁེ་གྱོང་རུ་འདུག་སེ་ཡང་ཅིག་བཀྱག་པ་ཡིན་ན། ཕར་གཉེན་འཕྲད་འགྲོ་མཁན་ཚོས་ཅིག་བོད་ནང་ལོགས་ལ་ཨ་ནི་ཅིག་ད་བར་ལམ་ལོ་མང་པོ་ཞིག་རིང་ལ་དཔེ་སྒོར་བ་དཔེ་གཙང་མ་བརྒྱབ་ནས་བསྡད་བསྡད་དུས་གནས་ཚུལ་རྒྱུན་ནས་མ་ཤེས་པ་དེ་དེ་ད་འོ་གནས་ཚུལ་དངོས་དངོས་རྗེན་རྗེན་གྱི་ད་གནས་ཚུལ། རྒྱ་མིས་སྒྲོ་བཏགས་ནས་ཅིག་མ་ཡོད་ཡོད་ཚུལ་དང་མ་ཡིན་ཡིན་ཚུལ་བཤད་བཤད་པ་དེ་མ་ཡིན་པ་ཅིག་དངོས་ཡོད་གནས་ཚུལ་བོད་ཀྱི་ཨ་མཆོག་ནང་ལ་བླུག་ཡག་དེ་ཤ་གལ་ཆེན་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གཉེན་འཕྲད་འགྲོ་ཡག་དེ་རིགས་ཕན་ཐོགས་ཤིག་འདུག་བ། དེ་ནས་ཚུར་ཡོང་མཁན་གྱི་ཡིན་ན་ཡང་ཏན་ཏན་ དེ་ནས་ཚུར་དངོས་ཡོད་གནས་ཚུལ་ཅིག་མཐོང་བྱས་ཡོང་པའི་སྐབས་ལ། སྤྱིར་བཏང་འགའ་ཤས་འགའ་ཤས་བློ་ཕམ་ཡ་དེ་འདྲ་ཡོང་གི་རེད། འདྲ་མི་འདྲ་འདྲ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། ཡིན་ན་ཡང་ཆ་སྙོམས་བྱས་ནས་བཤད་པ་ཡིན་ན་ཏན་ཏན་དེ་ནས་ཚུར་ཡང་གནས་ཚུལ་ཞིག་མཐོང་ནས་ཡོང་དུས་ཚོར་བ་གསར་པ་ཅིག་དང་མཐོང་ཚུལ་གསར་པ་ཅིག་ཡོང་ཙང་ནས་ཁོ་མཐོང་རྒྱ་ཐོས་རྒྱ་ཅིག་ལས་མེད་ནས་ཁོ་ཕན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་དེ་དེ་འགྲོ་སྟངས་རབ་ཅིག་ཆགས་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་རྩ་དོན་དང་ཚིག་རྡོག་རྡོག་ཅིག་བཤད་པ་ཡིན་ན་ང་ཚོ་བར་སྐད་ཆ་དེ་ཡོང་གི། ད་ཏན་ཏན་ག་ཚོད་རེད། དཔེར་ན་རྒྱ་མི་ལ་ཡང་ང་ཚོ་འཐབ་རྩོད་བྱེད་ཡ་རེད། དགྲའི་ངོ་བོར་ཁོ་འགྱུར་ཡོད་མ་རེད། རྒྱ་མི་མཉམ་དུ་འགྱུར་ཡོད་མ་རེད། ད་བར་དུ་རྒྱ་མི་བྱས་ནས་དགྲ་ཟླ་དགྲ་བཤེས་ཆགས་བསྡད་ཡོད་རེད་དེ། ཡིན་ནའི་དགྲ་ཟླ་དགྲ་བཤེས་ཡིན་པ་གཅིག་གི་ཐོག་ནས་ད་བྱེད་ཐབས་དེ་ད་ང་ཚོ་གསར་པའི་སྒང་སླེབས་ཡོང་གི་ཡོད་རེད། ད་དགྲ་ཟླ་དགྲ་བཤེས་རེད་ཟེར་ནས་སྟག་ཁུང་བལྟས་བྱས་བསྡད་བསྡད་ཡ་རོ། རྒྱབ་ལོག་ནས་བསྡད་བསྡད་ཡ་ཚོ་རོ་ཁོ་མེད་པ་བྱས། མི་དང་མི་གདོང་བསྟན། མི་དང་མི་ཐུག་མི་དང་མི་སྐད་ཆ་བཤད། འདིའི་ཐོག་ནས་འཐབ་རྩོད་བྱེད་ཡ་རེད། ད་གང་ལྟར་དུས་སྐབས་དེ་འདྲ་ཞིག་སྒང་སླེབས་བསྡད་ཤག་ད་དེ་ང་ཚོ་ཏན་ཏན་ཡང་ད་རིག་པ་བསྒྲིམས་ནས་ཤུགས་རྒྱབ་དགོས་ཡ་ཞིག་རེད་ཟེར་ང་ཚོ་སྐད་ཆ་ཡོང་གི་འདུག་བསམ་བསམ་ཚུལ་དེ་རེད། དེ་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ང་རང་ཚོ་ད་རྒྱ་མི་ལ་ཁ་གཏད་བཅག་ཡོང་དུས། ང་ཚོ་ལ་ལག་ཆ་ཡོད་ན་མེད་ན་ག་རེ་ཟེར་ན་བདེན་པའི་ལག་ཆ་དེ་རེད་པ། དངོས་གནས་དྲང་གནས་བདེན་པ་ཡོད་བསྡད་པའི་ད་ག་ཤུགས་རེད་འདུག་གི་ནུས་པ་དེ་ཤུགས་དེ་ད་ང་ཚོ་ལག་ཆ་ཡོད་ན་མེད་ན་དེ་རེད། དེ་འདྲའི་གི་ལག་ཆ་བེད་སྤྱོད་བྱེད་ཡ་དེ་མི་དང་མི་ཐུག་ནས་ཕྱོགས་གཞན་ནས་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་ད་ཅིག་ག་སོགས་རེད་བོད་སྐད་ཁྱབ་བསྒྲགས་བྱེད་ཡག་གི་མཚོན་པའི་ཅིག་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་རེད་ལ། དེ་ཡང་རེད་ལ། ཕྱོགས་གཅིག་ནས་དགྲ་རང་ལ་ཡང་ཐུག་ནས་ང་རང་ཚོའི་བདེན་པའི་གནས་ཚུལ་དེ་འདྲ་དེ་འདྲ་རེད་ཟེར་ནས་ད་གང་ལྟར་རང་ཁོང་ཁྲོ་ཟས་གདོང་དམར་པོ་བསྟན་ནས་བཤད་པ་དེ་ཡང་ཁོ་དངོས་ཡོད་གནས་ཚུལ་དེ་འདྲ་དེ་འདྲ་རེད་ཟེར་ནས་གང་ལྟར་བཤད་ཡ་དེ་ད་ང་ཚོའི་ནུས་པ་ཤུགས་ཆེ་ཤོས་ཤིག་རེད་པ། དེ་བཤད་ནས་ལམ་སང་རྒྱ་མིས་ཉན་གྱི་ད་མ་རེད་དེ། ཡིན་ནའི་རྒྱ་མི་གཅིག་གི་བསམ་བློའི་ནང་ལ་ཡིན་ནའི་ཁོ་ཐེ་ཚོམ་སླེབས་ཐུབ་ཡ་ཞིག་དང་རྒྱ་མི་གཅིག་ཡིན་ན་ཡང་ཁོ་བསམ་བློའི་ནང་ལ་ཡང་མི་བདེ་བ་ཆགས་ཡོང་ངེས་ཅིག་ཡོང་གི་རེད་པ། དཔེར་ན་བར་ལ་ལ་ཡང་ང་ཚོ་འདི་ཚོ་རྒྱ་མི་ད་ཅིག་རྒྱ་ནག་སྐམ་ས་ཆེན་པོ་རང་ནས་ཡོང་བསྡད་པའི་རྒྱ་མི་དེ་འདྲ་ཐུག་ཡོང་དུས་ཅིག་འདུག་ཚོགས་སུ་སྐད་ཆ་བཤད་དུས་དེ་སྔ་ཡིན་ནའི་བོད་ཀྱི་གནས་ཚུལ་ཁོ་རང་ཚོའི་རྒྱ་མིའི་གཞུང་འབྲེལ་གྱི་དྲིལ་བསྒྲགས་ག་རེ་ཡོད་བསྡད་པ་དེ་མ་གཏོགས་གོ་མ་མྱོང་མཁན་གྱི་མི་དེ་ཚོ་གྲས། བོད་པ་ངོ་མ་ཅིག་ཐུག་ནས་གནས་ཚུལ་ངོ་མ་དེ་ཤེས་ཡོང་དུས་བསམ་བློ་རྦད་ཁ་ལ་འགྱུར་བསྡད་པ་དེ་འདྲས་དེ་འདྲས་ང་ཁ་ཤས་ཤིག་ཐུག་བྱུང་། མི་གཞན་དག་གིས་དེ་འདྲ་མང་པོ་བྱུང་ཤག་ས་དེ་འདྲ་ཡིན་དུས་ཁོ་མི་རང་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་དེ་གྲོགས་ག་ཚོད་རེད་པ་གྲོགས་པོའི་རྣམ་འགྱུར་གྱི་ཐོག་ནས་རང་བས་ཞི་བ་དང་བྱམས་པ་དང་དེ་འདྲའི་གི་རྣམ་འགྱུར་གྱི་ཐོག་ནས་དངོས་ཡོད་གནས་ཚུལ་དེ་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་མིའི་བསམ་བློའི་ནང་ལ་ཡ་ཕྲན་བུ་ཞིག་འགུལ་སྐྱོད་ཐེབས་ཡ་ཞིག་ཁོ་ཏན་ཏན་ཡོད་ཚོད་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་རྒྱ་མི་གུང་ཁྲན་ཐོག་ལ་ཡིན་ན་ཡང་ད་འདི་བྱེད་ཕྱོགས་འདི་གཅིག་སྒང་ནས་ང་ཚོ་བསམ་བློ་ཞིག་གཏང་གི་ཡོད་རེད། ད་དེ་དང་འབྲེལ་ནས། ད་ལྟ་ང་རང་ཚོ་སྔ་མ་རྒྱ་དམར་ནག་གཉིས་ཟེར་ང་ཚོ་ད་བཤད་བསྡད་ཡ་རེད། ད་གོ་མིན་ཏང་ངོས་ལ་ཆ་བཞག་ན་ཡང་ཁོ་དེ་དེ་བཞིན་བྱས་ནས་ད་ཡང་ཏན་ཏན་དུས་ཚོད་གསར་པ་འགྱུར་གྱི་ཡོད་བཟོ་ཞིག་འདུག་ད་ལྟ་ང་ཚོ་དུས་ཚོད་གསར་པ་ཞིག་སླེབས་ཡོད་བཟོ་ཞིག་འདུག་ད་ཏན་ཏན་ད་ཅིག་དཔེར་ན་ཐའེ་ཝན་ལ་ཆ་བཞག་ན་ཡང་བོད་པ་ཕར་ཕྱིན་པ་དང་ཅིག་ཚུར་ཕར་ནས་ཚུར་ཡོང་མཁན་དེ་འདྲ་ལ་ཡ་ད་དེ་ཡང་ཅིག་གྲྭ་ས་ནས་ཡོང་པ་ཙམ་རྒྱུ་མཚན་དུ་བྱས་ཏེ་གྲྭ་ས་ལ་ཕར་ཕྱིན་པ་དང་གྲྭ་ས་ནས་ཚུར་ཡོང་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཅིག་ལམ་སང་ཅིག་ག་སོགས་རེད་ཁོ་གི་ཡང་ངོས་འཛིན་ཞེ་དྲག་ལ་གཅིག་བྱས་པ་ཡིན་ན་ཏོག་ཙམ་ཡང་མ་འགྲིག་པའི་བཟོ་འདྲ་ཞིག་ད་ཁོ་གནས་ཚུལ་འགྱུར་ཡོང་བ་ཡིན་དུས་ཙང་ནས་ང་ཚོ་ཏན་ཏན་ཡང་ཞིབ་ཚགས་རུ་གཏང་དགོས་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ང་ཅིག་དཔེར་ན་ཐའེ་ཝན་ལ་ཆ་བཞག་ན་ཕར་འགྲོ་མཁན་ཞིག་ནས་ཁོ་དངོས་གནས་དྲང་གནས་ཀྱི་ག་འདྲས་ཕྱིན་འདུག་ཕར་ཕྱིན་པ་ལ་ཕྱིན་སྟངས་རེད། ཁོ་ད་ག་ཅིག་གི་དཔེ་རྒྱབ་བཀལ་ནས་ཕ་གི་ད་རྒྱ་མི་ཚོ་ལ་དཔེ་ལས་ཁྲིད་པ་བཟོ་འདྲ་ཕྱིན་པ་དེ་འདྲ་ཡིན་ན་ཨོ་ད་དེ་དངོས་གནས་ནོར་འཁྲུལ་རེད། ད་ཡང་ཕྱིན་ས་གྲྭ་ས་ལ་ཕྱིན་པ་རེད་དེ། ཡིན་ནའི་གྲྭ་ས་ལ་ཕྱིན་ནས་དངོས་གནས་དྲང་གནས་ཀྱི་ཅིག་དགྲའི་ཨམ་ཅོག་ལ་ཡ་ང་རང་ཚོ་བོད་ཀྱི་བདེན་དོན་འདི་ཕ་གི་བཤད་ཐུབ་པ་ཅིག་དང་བོད་ཀྱི་བདེན་དོན་གྱི་གནས་ཚུལ་བསྟན་ཐུབ་པ་ཅིག་གི་ཡང་གནས་ཚུལ་འདི་བྱུང་ཡོད་ན་དེ་གནས་ཚུལ་ཁག་ཁག་རེད། རེད་བ། བྱས་ཙང་ང་ཚོ་ཏན་ཏན་རྒྱ་དམར་ནག་གཉིས་ཆར་ལོག་ཐོག་ལ་ཡ་ད་དགྲ་བོའི་རང་བཞིན་ད་ག་བསྡད་དེ་ཡོད་རེད་དེ། ཡིན་ན་ཡང་རང་ཅིག་ང་རང་ཚོ་ཐབས་ཤེས་བསྟེན་སྟངས་ཁོ་ད་ཡང་ཅིག་གདོང་དང་གདོང་བསྟན་ནས་བདེན་པའི་བདེན་ཚིག་བེད་སྤྱོད་བྱས་ནས་ཨ་ནི་གདོང་ལེན་བྱེད་ཡ་དེ་ཡང་གནས་ཚུལ་གསར་པ་ཞིག་ད་ཆགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་འདྲ་གི་ད་གནས་ཚུལ་གསར་པ་ཅིག་རེད།